ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཆ་ཤས་ཁ་ཤས་ཅིག་གི་ཐོག་ལ་བསམ་ཚུལ་ཕྲན་བུ་ཅིག་ཞུ་ཡ་ཡིན། དེ་ཞུ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། ཉེ་ཆར་སྐ་ཅོག་ཞང་གསུམ་དང་བསམ་ཡས་བཞེངས་ལུགས་ལ་སོགས་པའི་ཐོག་ལ་དྲ་ཐོག་གི་བགྲོ་གླེང་ཅིག་འགྲོ་བསྡད་ཀྱི་ཡོད་པ་ཕལ་ཆེ་བ་གིས་མཐོང་ཡོད་རྒྱུ་རེད། ང་གིས་ངོ་ཤེས་པ་དང་མི་ཤེས་པ་མང་པོ་ཅིག་གིས་ཁྱོད་ཀྱིས་དེ་ཚོའི་ཐོག་ལ་བསམ་ཚུལ་འདྲ་བོ་ག་རེ་ཡོད། ཅིག་བཤད་ན་ཡག་པོ་འདུག་གསུང་མཁན་དང་། ཡིན་གཅིག་མིན་གཉིས་ཅིག་བཤད་ཤོག་གསུང་མཁན་དང་། ཁ་ཤས་ཅིག་གིས་དེ་དག་དང་འབྲེལ་བའི་དྲི་བ་དྲིས་པ་བརྒྱུད་ནས། གང་ལྟར་ཐབས་ཤེས་མང་པོ་ཅིག་གི་ཐོག་ནས་ང་ལ་སྐད་ཆ་ཅིག་བཤད་ཡ་གི་འབད་བརྩོན་གནང་མཁན་ཡོང་བསྡད་ཀྱི་འདུག་མང་པོ་ཅིག་གིས་ནི་ཅིག་ཉམས་ཚོད་འདྲ་བོ་ལེན་ཡ་གི་ཆེད་དུ་ཡིན་ན། ཁ་ཤས་ཅིག་གིས་ཡང་ཕར་ཅིག་ཚུར་ཅིག་དཔྱད་གཏམ་འདྲ་བོ་བྱས་ནས་ཡང་བགྲོ་གླེང་དེ་གི་ནང་ལོགས་ལ་བེད་སྤྱོད་འདྲ་བཏང་ཡ་ཡིན་ན་ཅི་ཤེས་བསམ་སྟེ། ད་མང་ཆེ་བ་ཅིག་གིས་མི་དེ་ག་འདྲ་འདྲ་ཅིག་བསམ་གི་ཡོད་ན་ག་འདྲ་འདྲ་ཅིག་བཤད་ཡོང་ན་བསམ་པའི་ཡ་མཚན་གྱི་ཚོར་སྣང་འདྲ་བོ་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་དེ་ཡིན་དུས་ངས་ཀྱང་ཅིག་བཤད་བཞག་པ་ཡིན་ན་ཡ་མཚན་གྱི་ཚོར་བ་ཡོད་བསྡད་མཁན་དེ་ཚོ་ལ་སྤྲོ་བོ་འདྲ་བོ་ཅིག་ཡོང་གི་རེད་བསམ། དེ་ཡོང་བ་ཡིན་ན་ལོ་གསར་གྱི་སྐབས་དེ་ལ་སྤྲོ་བོ་གཉིས་བརྩེགས་འདྲ་བོ་ཆགས་ན་ཡག་པོ་རེད་བསམ་ནས་ཞུ་དགོས་ཀྱི་རྒྱུ་མཚན་གཅིག་དེ་ཡིན། གཉིས་པ་བཅས་ལས་ད་ལྟ་བགྲོ་གླེང་དེ་བོད་ཕྱི་ནང་གཉིས་ཀྱི་ཐུན་མོང་གི་ཐོག་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཆོས་དང་རིག་གཞུང་གི་ཐོག་ལ་བགྲོ་གླེང་གནང་ཐུབ་པ་དེ་ཧ་ཅང་གི་དགེ་མཚན་ཆེན་པོ་དང་བཟང་ཕྱོགས་ཀྱི་གནས་སྟངས་ཅིག་ལ་མཐོང་ནས། དེ་གི་ཆ་ཤས་འདྲ་བོ་ཅིག་ཆགས་སོང་བ་ཡིན་ན་ཡང་དགེ་མ་གཏོགས་མི་འདུག་བསམ་ནས་ནི་ངས་ཞུ་གི་ཡོད། ད་ཞུ་རྒྱུ་བ་དེ་ཚོ་དེ་མི་འདི་དང་འདི་གིས་འདི་འདྲས་ཀྱི་གསུངས་སོང་དེ་རེད་མ་རེད་འགྲིག་མ་འགྲིག་དེ་འདྲས་ཀྱི་ཞུ་ཡ་མེད། ག་རེ་ཟེར་ན་ཆ་ཚང་གི་ཉན་ལོང་ཡང་མ་རེད་ལ་ལྟ་ལོང་ཡང་མ་རེད། ཡིན་ན་ཡང་ད་ཤོག་ཤོག་ཅིག་འདི་འདྲས་ཀྱི་གསུངས་བསྡད་ཡོད་པ་དང་དེ་གི་བབས་ས་འདྲ་བོ་དང་གནད་འགག་འདྲ་བོ་དེ་འདི་འདྲའི་འདྲ་བོ་ཅིག་འཁེལ་ཡོད་ས་རེད་བསམ་པའི་གི་གོ་བ་བླངས་ཟེར་ན་མི་འདུག་དེ་འདྲའི་ཅིག་ངོས་འཛིན་བྱས་པའི་ཐོག་ནས་གནད་དོན་ཁ་ཤས་ཅིག་གི་ཐོག་ལ་སོ་སོའི་གི་ལྟ་ཚུལ་དང་། དེ་གི་རྒྱབ་ལྗོངས་ལ་སོགས་པ་ཁ་ཤས་ཅིག་མར་ཞུས་བཞག་པ་ཡིན་ན། བགྲོ་གླེང་ཟེར་ཡ་དེ་ད་དེ་འདྲའི་རེད་བ། སོ་སོའི་སོ་སོ་གི་ལྟ་ཚུལ་དང་དེ་གི་རྒྱབ་ལྗོངས་ག་འདྲའི་ཅིག་ལབ་གི་ཡོད་པ་ཡིན་ན་ཡང་དེ་གི་ཁུངས་དང་ལུང་དང་རྒྱུ་མཚན་དེ་ཚོ་དེ་མར་བཤད་བཞག་པ་ཡིན་ན། ཨ་ནི་གཅིག་ལ་མེད་པ་དེ་གཅིག་ལ་ཡོད། གཅིག་ལ་ཡོད་པ་དེ་ཨ་ནི་གཅིག་གིས་དེ་ལ་ཁ་གསབ་བྱས་ཡོང་དུས། ཕན་ཚུན་བསམ་ཚུལ་བརྗེ་རེས་དང་བློ་སྐྱེད་ཟེར་ཡ་དེ་དེ་འདྲའི་ཟེར་ནས་ཡོང་གི་ཡོད་རེད་བ། དེ་ནས་ཐོག་མར་དེ་ལས་བན་དེ་དང་དགེ་སློང་དང་རབ་བྱུང་དང་བཙུན་པ་དེ་ཚོའི་སྐོར་ལ་ཅེས་གསུངས་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་དགེ་སློང་ལ་ཆ་མཚོན་པ་ཡིན་ན་རྒྱ་གར་གྱི་སྐད་ལ་བྷི་ཁུ་ཟེར་གྱི་འདུག་བ། དགེ་སློང་མ་ལ་བྷི་ཁུ་ནི་ཟེར། པཱ་ལི་ནང་ལོགས་ནས་ཡིན་ན་བྷི་ཁུ་དང་བྷི་ཁུ་འདྲ་བོ་ལབ་ཀྱི་རེད་ཟེར་གྱི་འདུག་གང་ལྟར་དག་ཆ་གཅིག་པ་བྱེད་དུས། དེ་དེང་སང་གི་རྒྱ་གར་གྱི་ཚིག་མཛོད་ཡིན་ན་རེད། ཕྱི་རྒྱལ་གྱིས་བཟོས་པའི་ཚིག་མཛོད་ཡིན་ན་རེད། ཕལ་ཆེ་བ་གཅིག་གི་ནང་ལོགས་ལ་ཡོངས་གྲགས་དང་གཅིག་གྱུར་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ བྷིག་ཁུ་ཟེར་ཡ་དེ་གི་གོ་དོན་དེ་ག་རེ་ཟེར་ན། སློང་བརྒྱབ་ནས་འཚོ་བ་སྐྱེལ་མཁན་དང་ཆོས་སྒྲུབ་མཁན་དེ་ལ་ཟེར་གི་འདུག་བ། དེ་ཡིན་དུས་ང་ཚོས་དགེ་སློང་ཟེར་ཡ་གི་དགེ་དེ་བོད་པ་རང་གི་ཚིག་བླ་དྭགས་སུ་ཡང་སྣོན་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་སྣོན་པ་ལ་བརྟེན་ནས་བྷིག་ཁུ་དང་དགེ་སློང་གཉིས་ཀྱི་གོ་བ་དང་མིང་དེ་གི་རྗེས་སུ་འབྲང་བའི་རྟོག་པ་དེ་གི་ངོ་ལ་ཤར་སྟངས་དེ་ཁྱད་པར་ཏོག་ཙམ་འགྲོ་གི་མེད་འགྲོ་བསམ་གྱི་འདུག་དཔེར་ན་སྔོན་མ་སངས་རྒྱས་ཞལ་བཞུགས་ཀྱི་དུས་ལ་ཡིན་ན་རེད། ད་དེང་སང་གི་རྒྱ་གར་དང་སི་རི་ལང་ཀ་འདི་ཚོ་ཡིན་ན་རེད། བྷིག་ཁུ་ཟེར་ལབ་ཡོང་དུས། འཚོ་བ་ཡིན་ན་ཡང་སློང་མོ་བརྒྱབ་ནས་འཚོ་བ་ངན་ངོན་ཙམ་གྱིས་ཆོག་ཤེས་པ་བྱེད་བསྡད་མཁན་གཅིག་དང་། དུག་ལོག་ན་བཟའ་ལ་ཆ་མཚོན་པ་ཡིན་ན་ཡང་ངན་ངོན་ཙམ། ཁ་ཤས་ཀྱིས་མི་གིས་གཡུག་བཞག་པ་དང་དུར་ཁྲོད་ནང་གི་རས་ཡལ་བ་དེ་ཚོ་ཚུར་འཁྱེར་ཡོང་ནས་གཙང་མ་བྱས་ནས་ཡར་བཙེམས་ནས་གྱོན་བསྡད་མཁན། ལས་སུ་བགྱི་བར་དེ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ཁོ་ན་ལ་བརྩོན་བསྡད་མཁན་དེ་འདྲའི་ཅིག་བློ་ཡུལ་ལ་འཆར་གི་འདུག་བ། ང་རང་ཚོ་གི་ད་ད་ལྟའི་ཆ་ལ་དགེ་སློང་ཟེར་ལབ་ཡོང་དུས། མིག་དཔེ་ལྟ་ས་དང་དད་པ་བཞག་ས་དེ་ཚོ་དེ་བླ་ཆེན་དང་སྤྲུལ་པའི་སྐུ་དེ་ཚོ་གཙོ་བོ་ཆགས་ཀྱི་ཡོད་རེད། དགེ་སློང་དེ་ཚོ་ལ་ལྟ་ཡོང་དུས་ཨ་ནི་འཚོ་བ་དེ་ཡིན་ན་ཡང་ད་གང་སྤྲོ་སྤྲོ། མི་མང་གིས་ཟ་མ་འདྲ་འཐུང་མ་འདྲ་ཡ་དེ་ཚོ་དེ་མཆོད་མཁན་གཅིག་དང་། ད་ན་བཟའ་ཕྱག་སྐོར་བཞེས་སྟངས་ཆ་ནས་བྱས་པ་ཡིན་ན་ད་གོས་ཆེན་གྱི་ཆ་ཆ་ཆོག་ཆོག་ཁྲི་མཐོན་པོའི་ཁ་ལ་གཟི་བརྗིད་ཆེན་པོ་ཞེ་པོ་ཅིག་བྱས་ནས་བཞུགས་བསྡད་དུས། ད་ལྟའི་ཆ་ལ་བོད་པ་དམངས་ཀྱི་དགེ་སློང་ཟེར་ཡོང་དུས། དགེ་སློང་གི་དོན་སྤྱི་དེ་བློ་ཡུལ་ལ་འཆར་ཡོང་དུས་དེ་འདྲའི་འདྲ་བོ་ཅིག་ཆགས་ཡག་གི་ཉེན་ཁ་ཟེར་ན་མི་འདུག་ད་ཆགས་ཡག་གི་གནས་སྟངས་ཅིག་གི་ཐོག་ནས་གོ་སྟངས་འདྲ་བོ་དེ་ཏོག་ཙམ་མ་འདྲ་བ་ཡོད་ས་རེད་བསམ་པའི་ཚོར་བ་འདྲ་བོ་ཅིག་ཡོང་གི་འདུག་སྔོན་མ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་བརྒྱ་ཕྲག་13་བཞུགས་ཟེར་ཡོང་དུས། ཁ་དོག་ཚུར་བསྒྱུར་བ་ཡིན་ན། བྱ་རྒོད་ཕུང་པོའི་རི་ལ་སློང་མོ་བརྒྱབ་ནས་འཚོ་བ་སྐྱེལ་མཁན་གྱི་དགེ་འདུན་བརྒྱ་ཕྲག་13་བཞུགས་ཟེར་གྱི། དེ་འདྲས་ཀྱི་གོ་དགོས་ཡོད་ས་རེད། ད་དེ་གི་རྗེས་ལ་བན་དེ་དང་རབ་བྱུང་བཙུན་པ་ཟེར་དེའི་སྐོར་ལ་ཅིག་གསུང་གི་འདུག་བན་དེ་ཟེར་ཡ་དེ་རབ་བྱུང་དང་བཙུན་པ་ལ་གོ་དགོས་པའི་གི་ཁོངས་སུ་ཚིག་མཛོད་དེ་འདྲ་ཁ་ཤས་ཀྱིས་པར་བརྒྱབ་ནས་བཏང་བསྡད་ཀྱི་འདུག་བ། དེ་གཅིག་རེད། དེ་ནས་ཕུ་ཐག་འདྲ་བོ་གཅིག་དགོས་པ་ཡིན་ན་ང་རང་ཚོའི་བཀའ་བསྟན་གྱི་ནང་ལོགས་ལ་བཙུན་པ་དགོངས་སུ་གསོལ། གནས་བརྟན་དགོངས་སུ་གསོལ་ཟེར་དེ་འདྲ་ཡོད་རེད་བ། བཙུན་པ་གསན་དུ་གསོལ་མ་རེད། གནས་བརྟན་དགོངས་སུ་གསོལ། གང་ལྟར་བཙུན་པ་ཟེར་དེ་ཚུར་བསྒྱུར་ས་གི་མ་ཡིག་རྒྱ་གར་རང་གི་སྐད་དང་གླེགས་བམ་གྱི་ནང་ལོགས་ལ་བན་དེ་བྲིས་འདུག་དང་མི་འདུག་ང་ཚོས་བཙུན་པ་གསན་དུ་གསོལ་ཟེར་དེ་ཚུར་ག་ནས་བསྒྱུར་ཤག་འོ་དེ་ཅིག་གཟིགས་ཐུབ་པ་ཡིན་ན། དེ་གི་ཡང་གནད་འགག་འདྲ་བོ་གཅིག་ཕུ་ཐག་འདྲ་བོ་གཅིག་བཅད་ཐུབ་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་གི་ཐ་སྙད་མང་པོ་ཅིག་བརྗོད་འདོད་ཀྱི་རྗེས་སུ་འབྲང་གི་ཡོད་པ་ཡིན་ཙང་། བརྗོད་པ་པོ་དེ་གིས་བརྗོད་གཞི་ག་འདྲ་འདྲ་ཅིག་གོ་ཡག་གི་ཆེད་དུ་བེད་སྤྱོད་བཏང་བཞིན་འདུག་འོ་དེ་ལྟ་དགོས་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ངས་གོང་དུ་རྒྱ་གར་གྱི་བྷིག་ཁྱུ་ཟེར་ལབ་པའི་སྐབས་ཀྱི་བློ་ཡུལ་ལ་འཆར་སྟངས་དང་། བོད་པའི་དགེ་སློང་ཟེར་ལབ་པའི་སྐབས་སུ་བོད་པ་ཚོས་དོན་སྤྱི་གཟུགས་བརྙན་གྱི་བློ་ཡུལ་ལ་འཆར་སྟངས་གཉིས་དེ་ཁྱད་པར་ཏོག་ཙམ་ཡོད་པའི་བཟོ་འདྲ་འདུག་ཟེར་ཞུ་བ་ནང་བཞིན། བན་དེ་ཟེར་ཡ་དེ་གི་གོ་སྟངས་ལ་ཡིན་ན་ཡང་ང་ཚོ་བོད་ཀྱི་སྤྱི་ཚོགས་རང་གི་ནང་ལོགས་དང་བོད་ཀྱི་རྒྱལ་རབས་རང་གི་ཐོག་ལ་འགྱུར་བ་མང་པོ་ཅིག་ཐེབས་བསྡད་ཡོད་པ་དེ་ མཐོང་ཐུབ་ཡ་ཅིག་རེད་ཤག་བསམ་གྱི་འདུག་ག་རེ་ཟེར་ན་བོད་བཙན་པོའི་སྐབས་སུ་ལོ་ཙཱ་བ་ཞུ་ཆེན། ཞུ་ཆེན་གྱི་ལོ་ཙཱ་བ། བཅོམ་ལྡན་འདས་ཀྱི་རིང་ལུགས་པ། ཞེ་དྲག་གི་གོ་གནས་མཐོན་པོ་རེད། དེ་ནས་བོད་བཙན་པོའི་བློན་ཆེན་གྱི་གོང་ན་ཡོད་བསྡད་པའི་གི་རབ་བྱུང་དེ་ཚོ་ལ་ཡང་བན་དེ་ཟེར་ཏེ་སྦྱར་རྐྱང་བྱེད་ཀྱི་ཡོད་རེད། སྦྱར་བ་དེ་ཡང་གཟི་བརྗིད་དང་སྤོབས་པའི་ངང་ནས་རྒྱག་གི་ཡོད་པའི་བཟོ་འདྲ་ཅིག་འདུག་ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་བོད་ཀྱི་བླ་མ་ཆེ་ཁག་སྤྲུལ་པའི་སྐུ་ཆེ་ཁག་དེ་ཚོ་ལ་བན་དེ་ཟེར་ལབ་པ་ཡིན་ན། ཧ་ལམ་དམའ་འབེབས་དང་མཐོང་ཆུང་གི་རྣམ་པ་འདྲ་བོ་ཅིག་མཚོན་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེའི་གི་གོ་སྟངས་ཁོ་རང་འགྱུར་བ་ཆེན་པོ་འགྲོ་གི་ཡོད་པ། དེ་ནས་བརྗོད་པ་པོས་བན་དེ་ཟེར་ལབ་ཡོང་དུས། བན་བོན་གཉིས་ཟེར་གི་བོན་པོ་གི་ལྡོག་ཟླ་ཙམ་ཞིག་ལ་ལབ་གི་ཡོད་པ་ཡིན་ན། དེ་གི་ནང་ལོགས་ཚང་མ་དེ་གྲྭ་པ་ཡིན་དགོས་པའི་ངེས་པ་གང་ཡང་མེད་པ། དཔེར་ན་ཕྱི་པ་དང་ནང་པ་ཟེར་བ་འདྲ་བོ་ཆགས་ཡོང་གི་ཡོད་རེད་བ། དེ་ནས་རིན་ཆེན་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་གི་ནང་ལོགས་ལ། བན་དེ་སྐྱབས་མེད་སེམས་མེད་སངས་རྒྱས་བསྟན་པའི་དགྲ་བོ་ཟེར་ཅིག་གསུངས་ཡོད་རེད་ཟེར་ཅིག་ད་གང་ལྟར་ངག་རྒྱུན་འདྲ་བོ་ཅིག་མ་ཡོངས་གྲགས་བཤད་སྲོལ་འདུག་བ། དེ་གི་དབང་དུ་བྱས་པ་ཡིན་ན་ཡང་བན་དེ་ཟེར་དུས་སེར་མོ་བ་ཡིན་མི་དགོས་པ་འདྲ་བོ་ཅིག་སྐྱབས་མེད་སེམས་མེད་ཟེར་ལབ་པ་རེད་བ། གཞན་ཡང་བན་དེ་ཟེར་ཡ་དེ་ལ་སྒྲ་ཡང་དོན་འདྲ་བོ་གཉིས་ཙམ་ཅིག་ཡོད་པའི་བཟོ་འདྲ་བོ་འདུག་མཚམས་ཅིག་ལ་བན་དེ་ཟེར་ཡོང་དུས། མ་གི་སྐྱ་བོ་རེད་ཟེར་ན་ཡང་དམངས་དང་མི་མཐུན་པ། སྐེ་རགས་ཧམ་ཁྲོ་དེ་ཚོ་ཡང་སེར་པོ་འདྲ་བོ་བཅིངས། ཕྱུ་པ་དེ་ཚོ་ཡང་མར་ཞུ་ཞུ་འདྲ་བོ་བྱས་ནས་གྱོན། མགོ་དེ་ཚོ་ཡང་མགོ་རིལ་འདྲ་བོ་བྱས། ཅིག་ཆོས་སེམས་ཅིག་ཡོད་བཟོ་འདྲ། ཁ་འདོན་དགེ་སྦྱོར་འདྲ་དགའ་རོགས་གནང་ཐུབ་མཁན་བྱས། དེ་ནས་ཡག་གི་གྲྭ་པ་རེད་ཟེར་དགོས་ན་ཡང་། བཀའ་སྡོམ་པ་དང་ཆོས་གོས་རྣམ་གསུམ་གྱི་མི་མནབས་མཁན། འོ་དེ་འདྲའི་གི་རིགས་མང་པོ་ཡོང་གི་འདུག་བ། ད་དེ་ཚོ་ལ་བན་དེ་ཟེར་ལབ་ཡ་དེ་ཤུགས་ཆེན་པོ་རེད་ཤག་སྤྱིར་བཏང་གི་དགེ་བསྙེན་གྱི་སྡོམ་པ་འདྲ་བོ་ཞུ་བཞག་མཁན་ཅིག་ཡིན་པའི་དབང་དུ་བཏང་བ་ཡིན་ན། ཁྱིམ་པ་རེད་ཟེར་དགོས་ཡོད་རྒྱུ་རེད་བསམ་གྱི་འདུག་ད་དེ་ཚོའི་རིགས་ཁ་ཤས་ཀྱིས་ངས་གོང་དུ་ཞུས་པ་ནང་བཞིན་གྱི་ཆགས་ལུགས་འདྲ་བོ་དེ་བལྟས་ཚེ་མ་འདྲ་བ་གནང་མཁན་དེ་འདྲ་ཡོང་གི་འདུག་བ། ད་དེ་ཚོ་ལ་བན་དེ་ཟེར་དེ་ཤུགས་ཆེན་པོ་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་ལྷག་པར་དུ་ཡང་བོན་པོ་གཅིག་གི་ངོས་ནས་བན་དེ་ཟེར་ལབ་པའི་སྐབས་སུ་བན་དེ་ངོས་འཛིན་བྱེད་སྟངས་དང་། བོན་པོ་མ་ཡིན་པ་གཅིག་གིས་བན་དེ་ཟེར་ལབ་པའི་སྐབས་སུ་བན་དེ་ངོས་འཛིན་བྱེད་སྟངས་གཉིས་ལ་ཁྱད་པར་ཡོད་ཆོག་པ་དང་ཡོད་སྲིད་པ་ཅིག་རེད། ངས་གོང་ལ་བན་དེ་ཟེར་ཡས་ཀྱི་ཚིག་དེ་གི་གོ་གནས་དང་གནས་བབ་འདྲ་བོ་དེ་ཡང་དུས་རབས་སྔོན་རྗེས་ལ་བརྟེན་ནས་འགྱུར་བ་ཕྱིན་འདུག་ཟེར་ཞུས་ཡོད། དེ་ག་ནང་བཞིན་ད་ལྟའི་ཆ་ལ་བོད་ཀྱི་ས་གནས་སོ་སོ་ལ་ཆ་མཚོན་པ་ཡིན་ན་ཡང་། ས་གནས་ཁ་ཤས་སུ་བན་དེ་ཟེར་ཡ་དེ་ཧ་ལམ་ལབ་སྲོལ་མེད་བསྡད་ཡ། གསུང་རབ་དང་ལོ་རྒྱུས་ཀློག་ཡོང་བའི་སྐབས་སུ་ཁོ་ཡོད་བསྡད་པ་དེ་བརྡ་རྙིང་འདྲ་བོ་ཅིག་གི་ངོ་བོ་ལ་ངོས་འཛིན་བྱས་བསྡད་ཡ་མ་གཏོགས། ཉིན་རེའི་འཚོ་བ་གི་ནང་ལོགས་ལ་ལབ་མཁན་མེད་བསྡད་པ། ཡང་བོད་ཀྱི་ས་ཁུལ་ཁ་ཤས་ལ་བན་དེ་ཟེར་ཡ་དེ་ཧ་ཅང་གི་ལབ་སྲོལ་ཤུགས་ཆེན་པོ་ཡོད་བསྡད་པ། གྲྭ་པ་རབ་ཏུ་བྱུང་བ་དཀྱུས་མ་དེ་ཚོ་ལ་བན་དེ་ཟེར་ལབ་བསྡད་ཡ། ལུང་པ་ཁ་ཤས་ཀྱིས་ངས་གོང་དུ་ཞུས་པ་ནང་བཞིན་སྐྱ་མིན་སེར་མིན་འདྲ་བོ་ཅིག་ལ་བན་དེ་ཟེར་ལབ་བསྡད་ཡ། ད་དེ་འདྲའི་གི་རིགས་མང་པོ་ཅིག་ཡོད་བསྡད་པ་དེ་རེད། དེ་ནས་བརྗོད་གཞི་གཞན་པ་འདྲ་བོ་ཅིག་ལ་ ཀ་ཅོ་ཞང་གསུམ་དེ་རབ་བྱུང་ཡིན་མིན་དགེ་སློང་ཡིན་མིན་གྱི་སྐོར་དེ་ཡིན་པའི་བཟོ་འདྲ་བོ་འདུག་རབ་བྱུང་མ་རེད་གསུང་མཁན་དེ་ཚོ་གི་དགོངས་པ་བཞེས་ས་འདྲ་བོ་དེ། ང་རང་གི་ཕར་ལྟ་ཡོང་དུས། ག་འདྲའི་འདྲ་བོ་ཅིག་ལ་དགོངས་པ་བཞེས་ཤག་ལྟ་ཡོང་དུས། ཀ་ཅོ་ཞང་གསུམ་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཀྱི་ལོ་ཙཱ་བ་ཡིན་པ། དེ་ཡང་དཀར་ཆག་དེང་སྐར་མ་ནང་ལ་འཁོད་དུ་ཡོད་པ། དེང་སྐར་མ་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བརྩམས་བཞག་པ་ཅིག་ཡིན་པ། དེ་ཚོ་ལ་ལྟ་ཡོང་དུས་སྐབས་དེ་དུས་སད་མི་བདུན་ལས་གཞན་པའི་གྲྭ་པ་དང་རབ་བྱུང་བྱེད་ཡག་གི་གོ་སྐབས་མེད་པའམ་བྱེད་པའི་སྐོར་ལོ་རྒྱུས་ཡིག་ཆ་ཁག་ནང་ལོགས་ལ་འཁོད་ཀྱི་མེད་པ་ལ་སོགས་པ་ད་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་ཀྱི་ཡོད་ས་རེད་བསམ་བསམ་བྱས་འདུག་རབ་བྱུང་རེད་གསུང་མཁན་དེ་ཚོ་གི་བཀའ་བསྟན་གྱི་ནང་ལོགས་ལ་བན་དེ་ཀ་བ་བརྩེགས་ཀླུ་ཡི་རྒྱལ་མཚན་ལ་སོགས་པ་ལབ་ཀྱི་འདུག་ཟེར་ཡག་གི་རྒྱུ་མཚན་གཅིག་གསུང་གི་འདུག་ད་བན་དེ་གི་ངོས་འཛིན་བྱེད་སྟངས་ཟེར་ན་མི་འདུག་སྐོར་དེ་གོང་ནས་ངས་ཞུས་ཟིན་པ་རེད། དེ་ནས་དངོས་སུ་ཁོང་རྣམ་པའི་མཚན་གྱི་མགོ་ལ་དགེ་སློང་ཟེར་ནས་སྦྱར་ཡོད་དེ་འདྲས་ཀྱི་པར་རིས་མང་པོ་ཅིག་བཏང་གི་འདུག་ད་ལྟའི་ཆ་ལ་སྡེ་དགེ་བསྟན་འགྱུར་གྱི་ནང་ལོགས་ལ་ཆ་མཚོན་པ་ཡིན་ན། དགེ་སློང་ཀ་བ་བརྩེགས་ཟེར་ཡ་ཐེངས་མ་20་ཙམ་ཅིག་དང་དགེ་སློང་ཀླུ་ཡི་རྒྱལ་མཚན་ཟེར་ཡ་ཐེངས་མ་བཞི་ལྔ་ཅིག་ཡོང་གི་འདུག་འོ་དེ་གནས་སྟངས་འདྲ་བོ་གཅིག་རེད། ད་བསམ་ཚུལ་དེ་གཉིས་ཀྱི་བར་ནས་ཡང་བསྐྱར་གླེང་དགོས་ཡ་འདྲ་བོ་དེ་ག་རེ་ཆགས་ཀྱི་འདུག་ཟེར་དུས། ཀ་ཅོ་ཞང་གསུམ་ག་དུས་བྱུང་མིན་གྱི་དུས་ཚོད་དང་། དཀར་ཆག་དེང་སྐར་མ་དེ་ག་དུས་བརྩམས་མིན་གྱི་དུས་ཚོད་དེ་ཆགས་ཀྱི་འདུག་ག་རེ་ཟེར་ན། དེ་ཚོའི་གི་ལོ་ཚིགས་དེ་ལས་ད་ལྟ་ཡང་མི་མཐུན་པ་ཡོད་བསྡད་པ། བོད་ཀྱི་ལོ་རྒྱུས་སྨྲ་བ་དང་བོད་རིག་པ་བ་དེ་ཚོ་ལ་གཅིག་གྱུར་རང་མེད་པའི་བཟོ་འདྲ་ཅིག་འདུག་ད་དེ་མ་ཡིན་པའི་སྤྱིར་བཏང་གི་གནའ་སྔ་མོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཆོས་འབྱུང་ཁག་གི་ནང་ལོགས་ལ་ལོ་ཚིགས་མི་མཐུན་པ་མང་པོ་ཅིག་ད་ལྟའི་ཆ་ལ་རྩོད་མེད་ཡོངས་གྲགས་ཀྱི་གཅིག་གྱུར་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ལོ་ཙཱ་བ་སྐད་གཉིས་ཤེས་པ་མང་པོ་ཅིག་གིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་ཏུན་ཧོང་ཡིག་ཆ་དང་། རྒྱ་ནག་གི་ཐང་རུས་དང་དེ་མ་ཡིན་པའི་ཕྱི་རྒྱལ་གྱི་བོད་ཀྱི་སྐོར་ལ་འཁོད་བསྡད་པའི་ཡིག་ཆ་དང་དེ་ཚོ་གཅིག་གོང་བསྒྲིགས་ནས་ལྟ་ཡག་གི་གོ་སྐབས་ཅིག་ཡོད་པ་དང་། གཉིས་པ་དེ་ཕྱི་རྒྱལ་གྱི་ལོ་རྒྱུས་སྨྲ་བ་དེ་ཚོ་གི་ལོ་རྒྱུས་འབྲི་སྟངས་དང་ཉམས་ཞིབ་བྱེད་སྟངས་ཀྱི་རིག་པའི་གཞུང་ལུགས་ཟེར་ན་མི་འདུག་ལམ་ལུགས་འདྲ་དེ་གི་ཐོག་ནས་ད་ལྟའི་ཆ་ལ་མང་པོ་ཅིག་གཅིག་གྱུར་ཆགས་བསྡད་ཡོད་རེད། ད་དེ་ཚོ་དེ་ང་ཚོས་བསྐྱར་བཤད་ཡང་བཤད་འདྲ་བོ་ཆགས་བསྡད་ཀྱི་འདུག་བ། ད་ད་ལྟ་གི་དེ་ཚོ་དེ་ལས་ད་ལྟའི་ཆ་ལ་ཡིན་ན་ཡང་རྩོད་པ་ཅིག་ཡོད་བསྡད་དུས་ཡང་བསྐྱར་གླེང་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་འོ་དེ་ཡིན་དུས་ད་དེ་ཚོའི་སྐོར་ལ་ངས་ལེ་ཚན་རྗེས་མ་ཟེར་ན་མི་འདུག་ད་སྒྲ་སྒམ་རྙིང་པ་ཅིག་བཟོས་ན་མ་གཏོགས་འདི་རིང་དྲགས་ན་ཁོ་ཏག་ཏག་བསྡད་ཀྱི་མི་འདུག་ངས་སྐད་ཆ་བཤད་པའི་སྐབས་སུ་རིང་འགྲོ་ཡག་གི་ནར་འགྲོ་ཡག་གི་དེ་ཉེན་ཁ་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། གཅིག་ནི་མི་གི་གཤིས་ཀ་རེད་ཤག་སྐད་ཆ་དེ་ག་ལེ་མ་གཏོགས་བཤད་མི་ཤེས་དུས་དུས་ཚོད་རིང་པོ་ཟ་འགྲོ་ཡ། གཉིས་པ་དེ་གཅིག་བཤད་ཚར་དུས་དེ་གོ་ཁག་པོ་འདྲ་བོ་ཆགས་ཡོད་ས་ཡོད་བསམ་ན་ཐ་སྙད་གཞན་པ་འདྲ་བོ་བེད་སྤྱོད་བཏང་ཡ་འདུག་མི་འདུག་བལྟས་ནས་བསྐྱར་དུ་མ་གཅིག་མ་བཤད་པ་ཡིན་ན། བློ་མ་བདེ་བ་འདྲ་ཅིག་ཆགས་དུས་བསྐྱར་བཤད་ཡང་བཤད་འདྲ་བོ་དང་། བར་སྟོང་འདྲ་བོ་མང་པོ་ཅིག་ལྷག་ནས་དུས་ཚོད་དེ་རིང་པོ་ཞེ་པོ་ཅིག་འགྲོ་བཞག་འདུག་ འོ་དེ་གི་ཆ་ནས་ངས་དེ་རིང་གི་བཤད་མཚམས་དེ་དེ་འདྲའི་བྱས་ནས་བཞག་ཡིན། གཙོ་བོ་དེ་ལོ་གསར་གྱི་སྐབས་སུ་རྣམ་པ་ཚོ་ཐུགས་སྤྲོ་བོ་ཡོང་ཡག་གི་ཆེད་དུ་ངས་འདི་ཞུ་གི་ཡོད། ཨ་ནི་ཐུགས་སྤྲོ་བོའི་ངང་ནས་གསན་རོགས་གྱིས་ཞུ་ཡ་ཡིན།